དབྱིན་ཇི་དང་བྷ་ར་ཟིལ་གཉིས་ནང་གི་མི་མང་20,000་ཙམ་ལ་ཨོག་སི་ཕོར་དང་ཨེ་སི་ཊ་ཛེ་ནེ་ཀ་གཉིས་ཀྱིས་བཟོ་སྐྲུན་བྱས་པའི་ཏོག་དབྱིབས་ནད་དུག་གི་སྨན་ཁབ་ཚོད་ལྟ་བྱས་པའི་སྐབས་སུ། 70%་ཙམ་གྱི་ཕན་ནུས་བྱུང་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། གལ་ཏེ་དང་བླངས་པ་ཁག་ཅིག་ལ་ཐོག་མ་སྨན་ཁབ་ཐུན་ཕྱེད་ཀ་དང་། རྗེས་སུ་སྨན་ཁབ་ཐུན་ཆ་ཚང་བ་ཞིག་བརྒྱབ་པའི་སྐབས་སུ། སྨན་ཁབ་ཀྱི་ཕན་ནུས་90%་ཙམ་བྱུང་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད། སྨན་ཁབ་མ་བརྒྱབ་པའི་དང་བླངས་པ་ཚོར་ཏོག་དབྱིབས་ནད་གཞི་ལྗིད་པོ་བྱུང་གི་ཡོད་པ་རེད། To me, it really feels like a great moment. ད་ཆ་ང་ཚོར་སྨན་ཁབ་མ་འདྲ་བ་མང་པོ་བྱུང་བཞིན་པ་དེ་ཧ་ཅང་གཏམ་བཟང་རེད། གལ་ཏེ་སྨན་ཁབ་འདི་རིགས་གང་མྱུར་འགྲེམས་སྤེལ་ཐུབ་པ་ཡིན་ན། ནད་ཡམས་ལ་ཤུགས་རྐྱེན་ཆེན་པོ་ཡོང་གི་རེད། གལ་ཏེ་རྒྱལ་ཁབ་ཁག་གི་ཆོག་མཆན་ཐོབ་པ་ཡིན་ན། འདི་ལོའི་ལོ་མཇུག་གོང་ལ་ཨེ་སི་ཊ་ཛེ་ནེ་ཀ་ཡིས་སྨན་ཁབ་ས་ཡ་མང་པོ་མི་མང་ལ་བགོ་འགྲེམས་ཐུབ་རྒྱུའི་འཆར་གཞི་ཡོད་པ་དང་། སྨན་ཁབ་འདིའི་ཁྱད་ཆོས་ཁག་ལ་གཞིགས་ཏེ། ཁབ་དེ་འཛམ་གླིང་ཡོངས་ལ་བགོ་འགྲེམས་ཐུབ་རྒྱུའི་རེ་བ་ཡོད་པའི་སྐོར་སྨན་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། The first is cost. དང་པོ་དེ་ཁབ་ཀྱི་རིན་གོང་དེ་རེད། སྨན་ཁབ་འདིའི་རིན་གོང་དེ་ཧྥའི་ཛར་དང་མོ་ཌར་ན་གཉིས་ཀྱི་ཁབ་ཀྱི་རིན་གོང་ལྔ་ཆ་གཅིག་དང་ཡང་ན་བཅུ་ཆ་གཅིག་ཙམ་ཟིན་གྱི་ཡོད་རེད། ཧྥའི་ཛར་དང་མོ་ཌར་ན་གཉིས་ཀྱི་སྨན་ཁབ་དེ་ད་ལྟའི་ཆར་ཁབ་ནུས་པ་ཆེ་བར་ངོས་འཛིན་བྱེད་ཀྱི་ཡོད་རེད། ནད་ཡམས་ཡོད་བཞིན་པའི་སྐབས་སུ་སྨན་ཁབ་འདིའི་ཐོག་ནས་ཁེ་བཟང་བཟོ་ཐབས་བྱེད་ཀྱི་མིན་ཞེས་ཨེ་སི་ཊ་ཛེ་ནེ་ཀ་ཡིས་ཁས་ལེན་བྱས་ཡོད་པ་རེད། Including a very large manufacturing partner in India. རྒྱ་གར་ནང་གི་བཟོ་ལས་ཁང་ཆེ་གྲས་ཤིག་གཙོས་པའི་འཛམ་གླིང་གི་རྒྱལ་ཁབ་10་ཙམ་གྱི་ནང་སྨན་ཁབ་དེ་བཟོ་སྐྲུན་བྱེད་བཞིན་ཡོད་རེད། སོང་ཙང་དུས་ཡུན་ཧ་ཅང་ཐུང་ཐུང་ནང་སྨན་ཁབ་དེ་ཧ་ཅང་མང་པོ་བཟོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། གསུམ་པ་དེ་སྨན་ཁབ་དེ་ནང་གི་འཁྱག་སྒམ་གྱི་གྲང་རྫས་ལྟ་བུར་གསོག་འཇོག་བྱས་ན་འགྲིག་གི་ཡོད་རེད། དེ་ལས་ལྡོག་སྟེ་ཧྥའི་ཛར་གྱིས་བཟོ་སྐྲུན་བྱས་པའི་སྨན་ཁབ་དེ་གྲང་རྫས་ཀླད་ཀོར་འོག་གི་སེལ་སི་ཡས་70་ཙམ་གྱི་འོག་གསོག་འཇོག་བྱ་དགོས་ཀྱི་ཡོད་པ་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོར་ཆེས་གྲང་ངར་ཆེ་བའི་སྨན་ཁབ་གསོག་འཇོག་བྱེད་སའི་མཐུན་རྐྱེན་དེ་འདྲ་མེད་པ་རེད། ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་188་ཙམ་གྱིས་ཀོ་ཝེག་སི་ཞེས་པའི་ལས་འཆར་ཅིག་ལ་མཚན་རྟགས་བཀོད་ཡོད་ཅིང་། ལས་འཆར་འདིའི་ནང་འཛམ་གླིང་གི་འབྱོར་བ་ཆེ་བའི་རྒྱལ་ཁབ་ཚོས་སྨན་ཁབ་བཟོ་སྐྲུན་བྱེད་རྒྱུ་དང་སྨན་ཁབ་བགོ་འགྲེམས་བྱེད་རྒྱུའི་མཐུན་རྐྱེན་ཐད་མ་འཛུགས་བྱས་ཏེ། མཐར་སྨན་ཁབ་དེ་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་བྱ་རྒྱུ་ཡིན་པ་རེད། And the goal, in a perfect world, would be འདིའི་དམིགས་ཡུལ་གཙོ་བོ་དེ་ཕྱི་ལོ་2021་ལོའི་ལོ་མཇུག་ཙམ་ལ་ལས་འཆར་དེར་མིང་རྟགས་བཀོད་མཁན་རྒྱལ་ཁབ་ཚོས་མི་མང་20%་ཙམ་ལ་སྨན་ཁབ་ཐོབ་ཐུབ་པ་བྱ་རྒྱུ་དེ་རེད། འདི་ནི་འཆར་སྣང་ཞིག་ཡིན་པ་ལས་འགྲུབ་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད། འདི་ལྟར་བྱུང་ཚེ་རྒྱལ་ཁབ་དེ་ཚོའི་མི་སྣ་ནད་གཞི་འགོས་སླ་བ་མང་ཆེ་བ་ལ་སྨན་ཁབ་ཁྱབ་ཐུབ་པའི་རེ་བ་ཡོད་རེད། རིང་མིན་གཟའ་འཁོར་ཁ་ཤས་ནང་ཚུད་རྒྱལ་ཁབ་ཁག་གི་སྨན་སྦྱོར་དོ་དམ་ལྷན་ཁང་ཚོས་སྨན་ཁབ་འདི་རིགས་ལ་ཛ་དྲག་གི་ཆོག་མཆན་སྤྲད་སྲིད་པ་དང་། འདི་ལྟར་བྱུང་བ་ཡིན་ན་ནད་ཡམས་སྔོན་འགོག་ཡོང་རྒྱུར་ཕན་ཐོགས་རྒྱ་ཆེ་ཡོང་སྲིད་པ་རེད། དེའི་བར་ན་ནད་གཞི་ཁྱབ་གདལ་མི་ཡོང་བ་ཆེད་མི་མང་ཚོས་སྔོན་འགོག་གི་ཐབས་ལམ་ཡོད་དོ་ཅོག་མུ་མཐུད་ལག་བསྟར་བྱ་དགོས་པ་སྨན་པ་ཚོས་མུ་མཐུད་སློབ་སྟོན་གནང་གི་ཡོད་པ་རེད།